འཛམ་གླིང་གི་སྟེང་གི་རྒྱལ་ཁབ་གསར་ཤོས་དེ་གང་རེད། ཡུལ་གྲུ་ཞིག་གིས་གཟའ་ཉི་མའི་ཉིན་རང་བཙན་རྒྱལ་ཁབ་ཡིན་པ་གསལ་བསྒྲགས་བྱས་ནས་གཞུང་མང་གཉིས་ཀས་དགའ་སྟོན་གྱི་ཡོ་ལང་རྒྱ་ཆེན་པོ་ལ་རོལ་ཡོད། ཁོ་སོ་ཧྥོ་ཡིས་ད་ནི་རྒྱལ་ཁབ་དང་སྒྲིག་འཛུགས་གཞན་དག་ལ་རང་བཙན་རྒྱལ་ཁབ་ཀྱི་ངོས་ནས་འབྲེལ་གཏུག་བྱེད་པའི་འགོ་ཚུགས་ཡོད་པ་རེད། གཟའ་ཉི་མའི་ཉིན་ཁོ་སོ་ཧྥོའི་རྒྱལ་ས་ཕུ་རི་སི་ཊི་ན་ནང་དུ་མང་ཚོགས་ཀྱིས་ཡུལ་གྲུ་དེ་ནི་རང་བཙན་དང་མང་གཙོའི་རྒྱལ་ཁབ་ཅིག་ཡིན་པ་གསལ་བསྒྲགས་བྱས་པར་དགའ་སྟོན་རྟེན་འབྲེལ་བྱས་ཡོད་ལ། ཨ་རི་དང་ཡོ་རོབ་མནའ་འབྲེལ་སོགས་ཀྱིས་རང་བཙན་ལ་རྒྱབ་སྐྱོར་བྱས་ཡོད་པ་དང་། ཡིན་ན་ཡང་ར་ཤི་ཡ་དང་སིར་བི་ཡ་གཉིས་ཀྱིས་དེ་ལ་དགའ་བསུ་བྱས་མེད། རྒྱལ་ས་ཕུ་རི་སི་ཊི་ན་གི་གཞུང་ལམ་དག་གི་སྟེང་དུ་ལྟད་མོ་བ་རྣམས་ཀྱིས་བར་སྣང་ལ་མེ་མདའ་འཕེན་པ་དང་ཤོག་སྦག་རྒྱག་པ། ཨེལ་བྷ་ནི་ཡ་མི་རིགས་ཀྱི་དར་ཆ་གཡུག་པ། རླངས་འཁོར་གྱི་དུང་བརྡ་རྒྱག་པ་སོགས་ཀྱི་ངོས་ནས་འཛམ་གླིང་སྟེང་གི་རང་བཙན་རྒྱལ་ཁབ་གསར་ཤོས་ཀྱི་ལོ་རྒྱུས་དོན་སྙིང་ལྡན་པའི་འཁྲུངས་སྐར་དུས་ཆེན་སྲུང་བརྩི་བྱས་ཡོད། Kush është për deklaratën që e lexoi kryeministri i Kosovës? Ju faleminderit. ཁོ་སོ་ཧྥོ་ནི་སྤྱི་མཐུན་རྒྱལ་ཁབ་ཅིག་ཡིན་ལ། རང་བཙན་དང་མང་གཙོ། རང་བདག་གི་རྒྱལ་ཁབ་ཅིག་ཡིན། གྲོས་ཚོགས་ཚོགས་གཙོ་ལགས་ཀྱིས་འདི་ལྟར་གསལ་བསྒྲགས་བྱས་པའི་སྐབས་སུ། ཚོགས་ཁང་དུ་དགའ་བའི་ཐལ་མོ་སྒྲ་བས་ཁེངས་ཡོད། ཚོགས་གཙོ་ཁོང་དང་སྲིད་བློན་ཧ་ཤིམ་ཐ་སེ། སྲིད་འཛིན་ཧྥ་ཁྲི་མིར་སི་ཇི་ཀྲུའུ་བཅས་ཀྱིས་རང་བཙན་གསལ་བསྒྲགས་ཀྱི་སྟེང་དུ་མཚན་རྟགས་བསྐྱོན་པ་རེད། ཁོ་སོ་ཧྥོ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་དར་ནི་རས་གཞི་སྔོན་པོའི་སྟེང་དུ་ཁོ་སོ་ཧྥོ་གི་ས་དབྱིབས་སེར་པོས་བཀོད་པ་ཞིག་ཡིན་ལ། སྟེང་དུ་སྐར་མ་དཀར་པོ་དྲུག་ཡོད་པ་དེ་ལས་རེ་རེ་ཡིས་མི་རིགས་དྲུག་པོ་མཚོན་པ་རེད། ཁོ་སོ་ཧྥོ་གི་སྤྱིའི་མི་གྲངས་ས་ཡ་གཉིས་ལས་90%ཐམ་པ་ནི་ཨེལ་བྷ་ནི་ཡ་མི་རིགས་ཡིན་པ་དང་། དེ་ལས་མང་ཤོས་ནི་ཁ་ཆེ་གི་ཆོས་ལུགས་ཉམས་ལེན་བྱེད་མཁན་ཡིན་པ་རེད། ད་ནི་ཁོ་ཚོ་ཡེ་ཤུའི་ཆོས་ལུགས་རྙིང་མ་ཉམས་ལེན་བྱེད་མཁན་གྱི་སིར་བི་ཡ་གི་མངའ་འོག་ནས་ལོགས་སུ་ཆད་དེ། རང་བཙན་གྱི་དཔལ་ལ་རོལ་བཞིན་ཡོད། དོན་དངོས་སུ་ཁོ་སོ་ཧྥོ་ནི་1999ལོ་ནས་བཟུང་སྟེ་སིར་བི་ཡ་ནས་ལོགས་སུ་ཆད་པ་དང་། ལོ་དེ་ནས་བཟུང་སྟེ་ཁོ་སོ་ཧྥོ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ནེ་ཐོ་ཟེར་བའི་ནུབ་བྱང་རྒྱ་མཚོའི་དམག་དོན་སྤྱི་ཆིངས་སྒྲིག་འཛུགས་ཀྱིས་འཛིན་སྐྱོང་བྱས་ཡོད།